གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་དཔྱད་གླེང་ལེ་ཚན་ནང་ཕྱི་ལོ་1989ཕྱི་ཟླ་6པའི་ཚེས་4ཉིན་མོ་འདི་རྒྱ་ནག་གི་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་སློབ་ཕྲུག་གི་མང་གཙོའི་ལས་འགུལ་ཐོག་ལ་རྒྱ་ནག་གཞུང་གིས་དྲག་གནོན་བྱས་རྗེས་སློབ་ཕྲུག་བརྒྱ་ཕྲག་མང་པོ་སྡེབ་གསོད་ཕྱིན་པའི་གནས་ཚུལ་ཅིག་བྱུང་ཡོད་རེད། ད་ཆ་ལོ་ངོ་27ཧྲིལ་པོ་འཁོར་ཟིན་པ་རེད། སོང་ཙང་དེའི་སྐོར་ལ་ང་ཚོས་དཔྱད་གླེང་ཞུ་ཡས་ཡིན། དེ་རིང་ངས་བཀའ་འདྲི་ཞུ་ཡུལ་འདི་བོད་ཀྱི་དགོན་སྡེ་གྲགས་ཅན་སྐུ་འབུམ་དགོན་པའི་མཁན་ཟུར་དང་དེང་ཨིན་ཌི་ཡ་ན་མངའ་སྡེའི་ནང་རྟེན་གཞི་བྱས་པའི་སྐུ་འབུམ་བྱམས་བརྩེ་གླིང་དང་བོད་སོག་ནང་བསྟན་བསྟི་གནས་ཁང་གི་དབུ་འཛིན་ཨ་ཀྱཱ་བློ་བཟང་ཐུབ་བསྟན་རིན་པོ་ཆེ་མཆོག་ཡིན། བཀའ་འདྲི་ཞུ་མཁན་ཕྲན་ཚེ་བརྟན་རྣམ་རྒྱལ་ཡིན། ཨ་ཀྱཱ་བློ་བཟང་ཐུབ་བསྟན་རིན་པོ་ཆེ་མཆོག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གསན་མཁན་རྣམ་པ་ཚང་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལགས་ལགས་སོ་རིན་པོ་ཆེ། རིན་པོ་ཆེ་ལགས། ངས་ཐོག་མར་བཀའ་འདྲི་ཞུ་ཡས་དེ། རྒྱ་ནག་གཞུང་གིས་སློབ་ཕྲུག་གི་མང་གཙོའི་ལས་འགུལ་ལ་དྲག་གནོན་བྱས་ནས་ལོ་ངོ་27ཧྲིལ་པོ་འཁོར་ཡོད་རེད། རིན་པོ་ཆེ་ད་སྐུ་དངོས་སུ་སྐབས་དེ་དུས་རྒྱ་ནག་ལ་བཞུགས་པ་རེད། དེ་འདྲ་ཡིན་དུས་ད་ཆ་ད་ལོ་ངོ་27རྗེས་སུ་བསྐྱར་ཞིབ་ཅིག་གནང་བ་ཡིན་པ་ཡིན་ན་དེའི་དོན་སྙིང་ག་རེ་གཟིགས་ཀྱི་ཡོད་ན་སྙིང་བསྡུས་ཤིག་བཀའ་གནང་རོགས་གནང་ཞུ་གི་ཡིན། ལགས་སེ། ད་དེ་རིག་གནས་གསར་བརྗེ་ད་མཇུག་བསྡུ་བའི་རྗེས་སུ་ལོ་10ཙམ་ཅིག་གི་རྒྱ་ནག་ལ་འཕོ་འགྱུར་ཆེན་པོ་བྱུང་ཡོད་རེད། ཨ་ནི་ད་ལོ་ངོ་27གྱི་སྔོན་ལ་ཨ་ནི་ཐེན་ཨན་མེན་གྱི་ད་གནམ་བདེ་སྒོ་མོ་ཆེ་ཟེར་གྱི་ཡོད་རེད། དེ་སློབ་ཕྲུག་གི་དེ་ད་ལས་འགུལ་སྤེལ་ཡོང་དུས་སྒང་ལ། རྒྱ་ནག་ལ་དམངས་གཙོ་དང་རང་དབང་གི་དེ་འདྲའི་གི་རེ་བ་ཕྲན་བུ་ཅིག་བྱུང་ཡོད་པ་ཡིན་ཙང་དེ་འདྲའི་གནས་ཚུལ་བྱུང་བ་རེད། ད་ཡིན་ན་ཡང་དེའི་སྐབས་དེ་ལ་ཕྱོགས་གཉིས་ཡོད་པ་ཡིན་ཙང་ད་དྲག་པོའི་ཕྱོགས་ད་རྒྱ་ནག་གི་དཔོན་རིགས་ནང་གི་དཔེ་དེ་ལྟ་བ་དྲག་པོ་བཟུང་མཁན་དེ་ཚོ་གི་དཔེ་དེ་ད་མཐའ་གཅིག་ཏུ་དཔེ་དེ་དྲག་གནོན་བྱས། ཨ་ནི་དྲག་གནོན་བྱས་ཚར་བའི་རྗེས་ལ་ད་ལོ་27གྱི་ནང་ལ་རང་དབང་དང་དམངས་གཙོ་དང་དེ་ཚོའི་ཕྱོགས་ལ་ད་རེ་བ་གཏད་ཙམ་མེད་པ་ད་དེ་འདྲའི་གི་གནས་ཚུལ་བྱུང་བ་རེད། ད་དཔལ་འབྱོར་ཏོག་ཙམ་ཅིག་ཡར་རྒྱས་བྱུང་ཡོད་རེད། དེ་ཡིན་ན་ཡང་ད་དམངས་གཙོ་དེ་དཔེ་དེ་རེ་བ་མེད་པ་འདྲ་པོ་དེ་འདྲའི་གི་བྱུང་འདུག་ཟེར། ད་ལོ་རྒྱུས་དུས་ལ་འདུག་ཟེར་ལྟ་དུས་སྒང་ལ་ད་དེ་འདྲའི་གི་ཅིག་གནས་ཚུལ་མཐོང་གི་འདུག་ལ། ལགས་ལགས་སོ་རིན་པོ་ཆེ། ཨ་ནི་ད་གནམ་བདེ་སྒོ་མོ་ཆེའི་ཐང་ཆེན་གྱི་ལོ་རྒྱུས་འདི་རྒྱ་ནག་གི་ལོ་རྒྱུས་ནང་ལ་བསུབ་ཏུ་མེད་པའི་ནག་བསུབ་ཅིག་རེད། ད་འདི་རྒྱལ་སྤྱིའི་ཁྱོན་ཡོངས་ནང་ལ་ངོས་འཛིན་དེ་ལྟར་གནང་གི་ཡོད་རེད། ད་ཡིན་ན་ཡང་རིན་པོ་ཆེ་མཆོག་གིས་ཐུགས་བཞེད་ཞིག་གནང་པ་ཡིན་པ་ཡིན་ན་དེས་རྒྱ་ནག་ལ་ཤུགས་རྐྱེན་ག་རེ་ཐེབས་ཡོད་མེད་སྙིང་བསྡུས་ཤིག་བཀའ་གནང་རོགས་གནང་ཞུ་གི་ཡིན། ད་རྒྱ་ནག་ལ་གང་ལྟར་ཤུགས་རྐྱེན་ཆེན་པོ་ཐེབས་ཡོད་རེད། ད་དམངས་གཙོ་གི་ལས་འགུལ་ག་རེ་ཟེར་དགོས་རེད། རྒྱ་ནག་གཞུང་ནས་ཅིག་ངོས་ལེན་ཡོད་པ་ད་དེ་འདྲ་ད་བྱུང་ཡོད་མ་རེད། དེ་ཡིན་ན་ཡང་མི་དམངས་མང་ཚོགས་ལྷག་པར་དུ་ཡང་གཞོན་སྐྱེས་ད་གཞོན་པ་དེ་ཚོ་དཔེ་དེ་བསམ་བློ་བཏང་ཡ། དེ་ནི་དེ་འདྲའི་གི་གནས་ཚུལ་དཔེ་དེ་ཤུགས་རྐྱེན་ཆེན་པོ་ཞེ་པོ་ཐེབས་ཡོད་རེད། དེའི་གི་རྗེས་ལ་ད་དམངས་གཙོ་ཟེར་ན་ཡང་མི་འདུག་ཅིག་གི་ད་སྤྱི་ཚོགས་རིང་ལུགས་དང་འགལ་ཟླ་ཡིན་པའི་གི་དེ་འདྲའི་གི་བསམ་ཚུལ་འདྲ་པོ་ད་རྒྱ་ནག་ལ་གང་ལ་གང་འཚམ་གི་ཕྱོགས་ག་བ་ཡིན་ན་ཅིག་སྤེལ་ཡོད་རེད། ཡིན་ན་ཡང་ད་གཞུང་གི་རྒྱབ་སྐྱོར་མེད་པ་ཡིན་ཙང་དེའི་གནད་དོན་དེའི་ཐོག་ལ་ཅིག་འབྲས་བུ་ད་མཐོང་ཡ་མེད་པ་འདྲ་པོ་དེ་འདྲའི་ཆགས་ཡོད་རེད། ལགས་ལགས་སོ་རིན་པོ་ཆེ། ཡང་རྒྱལ་སྤྱིའི་ཁྱོན་ཡོངས་དང་ལྷག་པར་དུ་བོད་ནང་ལ་གནམ་བདེ་སྒོ་མོ་ཆེའི་དོན་རྐྱེན་འདིའི་ཤུགས་རྐྱེན་ག་རེ་ཐེབས་ཡོད་པ་ཅིག་ལ་གཟིགས་ཀྱི་ཡོད་ན། ད་གནམ་བདེ་སྒོ་མོ་ཆེ་དང་འབྲེལ་བ་ཡོད་པ་ཟེར་ན་ཡང་ད་གཅིག་པ་རེད། ད་ང་ཚོ་བོད་དོན་སྐོར་ལ་བཤད་པ་ཡིན་ན། ང་ཚོ་བོད་ནང་ལ་དཔེ་དེ་80འི་ནང་ནས་ད་གནམ་བདེ་སྒོ་མོ་ཆེ་གི་དེ་ད་སློབ་ཕྲུག་གི་ལས་འགུལ་དེ་མ་སྤེལ་གོང་ལ། ད་བོད་ནང་ལ་དཔེ་དེ་གཅིག་གི་ཁྲོམ་སྐོར་བྱེད་ཡ་དང་། དེ་བཞིན་གྱི་གཅིག་གི་སྐད་འབོད་བྱེད་ཡ་དེ་འདྲའི་གི་གནས་ཚུལ་དཔེ་དེ་དཔེ་མང་པོ་བྱུང་ཡོད་རེད། ད་དེ་དུས་ད་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་ཆེན་པོ་མཆོག་ཡང་བཞུགས་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ང་ཚོའི་ལས་འགུལ་དེ་ནང་ལ་དཔེ་དེ་དངོས་སུ་དེ་འདྲའི་གི་ཞུགས་མྱོང་། ཨ་ནི་དེ་འདྲ་ཡིན་དུས་སྒང་ལ་དེ་ག་རེ་ཟེར་དུས་སྒང་ལ་ད་ཅིག་མང་གཙོ་དགོས་པ་དང་། རང་དབང་དགོས་པ། དེ་བཞིན་གྱི་ད་ཡང་ཅིག་རང་བཙན་གྱི་ཕྱོགས་ཡིན་ན་ཡང་ཅིག་ད་དེ་འདྲའི་གི་གནད་དོན་ཐོག་ལ་དཔེ་དེ་ཤུགས་དྲག་པོ་དེ་འདྲ་ཆེན་པོ་བྱུང་ཡོད་རེད། དེ་ནི་དེ་བཞིན་གྱི་རྒྱལ་བ་ཡིད་བཞིན་ནོར་བུ་ཡིན་ན་ཅིག་བོད་ལ་ཅིག་ཕེབས་ཐུབ་ཡ་དང་། བོད་དེ་ད་རང་གི་ཆོས་ལུགས་དང་རིག་གཞུང་དེ་ཚོ་དཔེ་དེ་བདག་སྐྱོང་བྱེད་ཡ་གི་དེ་འདྲའི་གི་དཔེ་དེ་རེ་བ་ཆེན་པོ་བྱུང་ཡོད་རེད་དེ་དུས། ལགས་ལགས་སོ་རིན་པོ་ཆེ། ད་རིན་པོ་ཆེ་སྐུ་སྒེར་ཐོག་ནས་དགོངས་པ་བཞེས་པ་ཡིན་པ་ཡིན་ན་རིན་པོ་ཆེ་སྐབས་དེ་དུས་རྒྱ་ནག་ལ་བཞུགས་ཡོད་རེད། ལྷག་པར་དུ་ད་རིན་པོ་ཆེ་སྐབས་དེ་དུས་སྐུ་འབུམ་དགོན་པའི་མཁན་པོ་ཡིན་པ་རེད། དེ་མ་ཡིན་པའི་ད་རྒྱ་ནག་གི་ནང་ལ་དབུ་གནས་མང་པོ་བཞེས་གནང་ཡོད་རེད། དེ་འདྲ་ཡིན་དུས་རིན་པོ་ཆེ་སྐུ་སྒེར་གྱི་ཐོག་ནས་སྐབས་དེ་དུས་ཚོར་བ་ག་རེ་བྱུང་ཡིན་ན་སྙིང་བསྡུས་ཤིག་འགྲེལ་བརྗོད་གནང་རོགས་གནང་ཞུ་གི་ཡིན། ད་དེ་དུས་དེ་ད་སྒེར་གྱི་གནས་ཚུལ་ཐོག་ནས་བཤད་པ་ཡིན་ན། ད་འདི་ཚེ་བརྟན་རྣམ་རྒྱལ་ལགས་ཀྱིས་གསུངས་པ་ནང་བཞིན་རེད། ཨ་ནི་ད་ང་རང་རང་གི་ཡིན་ན་ཡང་ཅིག་ག་རེ་ཟེར་དགོས་རེད། ཅིག་གོ་སྐབས་དེ་འདྲ་ཐོན་བྱས་ད་ཆབ་སྲིད་དང་དེ་ཚོའི་སྐོར། དེ་ནས་ནང་ཆོས་དང་དེ་ཚོའི་ཐོག་ལ་གང་ལ་གང་འཚམ་གྱི་གོ་གནས་ཅིག་ཡོད་རེད་ལ། དེ་འདྲས་ཀྱི་ད་ག་རེ་ཟེར་དགོས་རེད། འབྲེལ་བ་བྱེད་དགོས་ཡ་གི་དེ་འདྲས་ཀྱི་གནས་ཚུལ་ཡིན་ན་དེ་འདྲ་བྱུང་ཡོད་རེད། བྱུང་ཡོད་ཡིན་ཙང་ད་ང་རང་གི་བསམ་ཚུལ་ལ་ག་རེ་མཐོང་གི་འདུག་ཟེར་དུས་སྒང་ལ། ད་80ཐམ་པ་ནང་ནས་ད་རིག་གནས་གསར་བརྗེ་མཇུག་བསྡུ་བའི་རྗེས་སུ་80ཐམ་པའི་ནང་ནས་འདུག་སེ་འགྲོ་བ་ཡིན་ན། ད་རྒྱ་ནག་ཡིན་ན་ཡང་ཅིག་རང་དབང་དང་དམངས་གཙོ་ཅིག་གང་ལ་གང་འཚམ་ཅིག་ཡོང་ཐུབ་ཡ་དེ་འདྲའི་གི་བསམ་བློ་ཡོད་རེད། ཡིན་ན་ཡང་ད་དེ་ད་ངས་ད་ལྟ་ཞུ་བ་ནང་བཞིན་རེད། རྒྱ་ནག་གི་དཔོན་རིགས་ཀྱི་ནང་ལ་ལྟ་བ་གཉིས་ཡོད་ཡིན་ཙང་། ལྟ་བ་མཁྲེགས་པོ་འཛིན་མཁན་དེ་ཚོ་རྦད་དེ་དམར་ཕྱོགས་ཀྱི་ལམ་ལུགས་ད་ག་རང་གི་ཐོག་ནས་ད་ཅིག་འགྲོ་ཡ་དེ་བསམ་བློ་བཏང་གི་ཡོད་རེད། ད་དེའི་ནང་ལ་ཡང་ཞིབ་ཚགས་པོ་བྱས་ནས་བསམ་བློ་བཏང་ཡོང་དུས་སྒང་ལ། ཡང་ཁ་ཤས་ཅིག་ནི་ད་དངོས་གནས་ད་མའོ་ཙེ་ཏུང་དང་མར་ཁེ་སི་གི་རིང་ལུགས་དེའི་གི་གཏམ་ད་ལྟ་ཕྱོགས་ཟེར་ན་ཡང་མི་འདུག་ལངས་ཕྱོགས་དེའི་ཐོག་ནས་འགྲོ་གི་ཡོད་རེད། ད་ཁ་ཤས་ནི་སྲིད་དབང་དབང་ཆ་དགོས་ཡ་གི་ཆེད་ལ་ད་ག་རང་བེད་སྤྱོད་བཏང་ཡ་གི་ཆེད་ལ་འདུག་སེ་བྱས་ནས། ད་གང་ལྟར་ཡང་མཁྲེགས་པོའི་ཕྱོགས་དེ་རྒྱལ་ཁ་འདྲ་པོ་ཐོབ་བྱས། ད་འདུག་སེ་བྱས་ནས་དམངས་གཙོ་གཅིག་ཡང་བྱུང་ཡོད་མ་རེད། ད་དེ་རྒྱ་ནག་ནང་ལ་རྦད་དེ་དཔལ་འབྱོར་གྱི་ཐོག་ལ་ཏོག་ཙམ་ཅིག་ཡར་རྒྱས་འགྲོ་གི་ཡོད་ན་ཡང་། དམངས་གཙོ་དང་མི་མང་གི་ཐོབ་ཐང་དང་རང་དབང་དང་དེ་ཚོའི་ཐོག་ལ་ཕལ་ཆེར་མེད་པ་ཡིན་ཙང་། རྒྱ་ནག་ལ་ཡིན་ན་ཁྲིམས་མེད་པ། དེ་བཞིན་གྱི་ད་ཅིག་ག་རེ་ཟེར་དགོས་རེད། ལུགས་མེད་པ། བཟང་སྤྱོད་མེད་པ། དེ་འདྲས་ཀྱི་ཐོག་ནས་ད་ད་ལྟ་བར་ལ་ཡིན་ན་རྒྱ་ནག་ལ་རྦད་དེ་ད་རྙོག་དྲ་མང་པོ་བྱུང་ཡོང་གི་ཡོད་རེད། དཔེར་ན་ཁོར་ཡུག་རྦད་དེ་གཙང་སྦྲ་མེད་པ་དང་། ཟ་མ་རྦད་དེ་ཅིག་གཙང་སྦྲ་མེད་པ་དང་། དེ་ནས་ན་ཚ་རྣམ་པ་སྣ་ཚོགས་བྱུང་ཡ་དང་། དེ་ནས་དེ་བཞིན་གྱི་རྦད་དེ་ད་ལྐོག་ཟ་རུལ་སུངས་ལ་སོགས་པ་དེ་ཚོ་རྦད་དེ་འཛེམ་ཚ་ནས་ཟིན་ཡ་གི་ཚ་ཡ་ཡོད་མ་རེད། དེ་འདྲའི་གི་གནས་ཚུལ་གང་ག་དེ་ག་ནས་ཡོང་གི་ཡོད་རེད་ཟེར་དུས་སྒང་ལ། དམངས་གཙོ་མེད་པ། རང་དབང་མེད་པ། ཁྲིམས་མེད་པ། དེའི་ཐོག་ནས་ཡོང་གི་ཡོད་རེད། ད་དེ་དྲག་གནོན་བྱས་པའི་གི་གྲུབ་འབྲས་དེ་ད་ག་རེ་ཟེར་དགོས་རེད། དཔལ་འབྱོར་གཅིག་པུ་མ་ཡིན་པ་བྱས་དམངས་གཙོ་གི་ཐོག་ནས་ཅིག་ཡག་པོ་ཡོང་མ་ཐུབ་པ་དེ་སྒེར་གྱི་དེ་འདྲ་མཐོང་གི་འདུག་ལ། ལགས་སོ། རིན་པོ་ཆེ། དྲུག་བཞིའི་དོན་རྐྱེན་1989ཕྱི་ཟླ་6པའི་ཚེས་4ཉིན་མོ་འདི་བྱུང་བ་རེད། དྲུག་བཞིའི་དོན་རྐྱེན་ཞེས་ཡོངས་གྲགས་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་དེ་ནས་ལོ་ངོ་27འཁོར་ཟིན་དུས། ད་ལྟའི་ཆ་ལ་མི་རབས་གསར་པ་མང་པོས་གནམ་བདེ་སྒོ་མོ་ཆེའི་ཐང་ཆེན་འདིའི་ཐོག་ལ་ད་སློབ་ཕྲུག་བརྒྱ་ཕྲག་མང་པོ་སྡེབ་གསོད་ཕྱིན་པ་དང་། ཨ་ནི་རྒྱ་ནག་གི་ལོ་རྒྱུས་ནང་ལ་བསུབ་ཏུ་མེད་པའི་ནག་ཐིག་ཅིག་ཐེབས་ཡོད་པ་འདི། ད་ལྟ་ཡིན་ན་ཡང་རྒྱ་ནག་ནང་ལ་ཡང་གཞོན་སྐྱེས་འདི་ཚོའི་སྐོར་ལ་གནས་ལུགས་རྩ་བ་ཉིད་ནས་མི་ཤེས་མཁན་མང་དག་ཅིག་ཡོད་རེད། དེ་འདྲ་ཡིན་དུས་ད་དམངས་གཙོའི་ལས་འགུལ་ཐོག་ལ་དྲག་གནོན་བྱས་པའི་དུས་ཚིགས་དེ་དུས་རྟག་ཏུ་ཨ་ནི་རྒྱ་ནག་མི་མང་གིས་སྲུང་བརྩི་བྱེད་དགོས་ཀྱི་རེད་ཟེར། དེའི་ཐོག་ལ་ད་རྩོམ་ཡིག་སྤེལ་མཁན་དང་དེའི་ཐོག་ལ་བཀའ་མོལ་གནང་མཁན་མང་དག་ཅིག་ཡོད་པ་ཡིན་པ་རེད། ལྷག་པར་དུ་ཧོང་ཀོང་ནང་ལ་དཔེར་ན་ཅིག་མི་མང་སྐབས་གཅིག་ལ་ཡིན་ན་ཧ་ལམ་ཅིག་འབུམ་གཉིས་མ་ཟིན་ཙམ་འདུ་འཛོམས་བྱས་རྗེས་དྲན་གསོ་ཞུ་གི་ཡོད་རེད་ལ། དེ་དེ་བཞིན་བྱས་རྗེས་རྒྱལ་སྤྱིའི་ས་ཕྱོགས་མང་པོའི་ནང་ལ་དྲན་གསོ་ཞུ་གི་ཡོད་རེད། ད་ཡིན་ན་ཡང་རྒྱ་ནག་དེ་དཔལ་འབྱོར་སྟོབས་ཆེན་ཞེ་པོ་ཅིག་ཆགས་ཡོང་དུས། ད་ལྟའི་ཆ་ལ་ད་འཛམ་བུ་གླིང་གི་མང་གཙོའི་རྒྱལ་ཁབ་ཨ་མི་རི་ཀ་གཙོ་བོར་གྱུར་པའི་རྒྱལ་ཁབ་ཚང་མས་ད་རྒྱ་ནག་མཉམ་དུ་འབྲེལ་ལམ་དེ་ཚོ་ད་དཔེ་ཆ་ཚང་སླར་གསོར་ཚུད་ནས། ཚང་མ་དཔེ་ད་རྒྱ་ནག་ནང་ལ་ཚོང་འབྲེལ་བྱེད་ཐུབ་གང་ཐུབ་བྱེད་ཀྱི་ཡོད་པའི་དེ་འདྲའི་གི་རྣམ་པའི་ཐོག་ནས། ད་དུས་ཚོད་ཀྱི་ཐོག་ནས་འགྱུར་བ་ཆེན་པོ་ཞེ་པོ་ཅིག་ལ་ཕྱིན་ཡོད་པ་དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད་པ། འདིའི་ཐོག་ལ་རིན་པོ་ཆེ་དགོངས་ཚུལ་ག་རེ་ཡོད་ན། ད་དེའི་ཐོག་ལ་ད་རྒྱ་ནག་ལ་མཚོན་པ་ཡིན་ན། གནམ་བདེ་སྒོ་མོ་ཆེ་གི་དེ་ད་དྲུག་བཞི་གི་གནས་ཚུལ་དེ་བྱུང་དུས་སྒང་ལ། ད་ང་རང་རང་ཉིད་ཡིན་ན་དེ་དུས་པེ་ཅིན་ལ་ཡོད། ད་གནམ་བདེ་སྒོ་མོ་ཆེ་ལ་དེ་དངོས་སུ་མིག་གིས་མཐོང་མྱོང་། ཡིན་ན་ཡང་ད་དྲག་གནོན་བྱས་པའི་དེའི་བར་དུ་ལ་ད་ཡང་དེ་ཕ་གི་མེད། ད་ཕ་གི་ནས་ཐོན་ཚར་ཙམ་ཡིན། ད་6པའི་ཚེས་པ་1ལ་ཐོན་པ་དེ་འདྲ་ཡིན། དེ་འདྲ་ཡིན་དུས་སྒང་ལ་ད་གནས་ཚུལ་དེ་གང་ག་ཧ་གོ་གི་ཡོད་རེད། ད་དེ་དུས་གནས་ཚུལ་དེ་ག་འདྲ་མཐོང་གི་འདུག་ཟེར་དུས་སྒང་ལ། ད་དེ་དུས་ཀྱི་གཞོན་སྐྱེས་ཡིན་ན་ཡང་འདྲ། ད་རྒྱ་ནག་གི་མི་མང་ཡིན་ན་ཡང་འདྲ། ལྷག་པར་དུ་ཡང་ཤེས་ཡོན་ཅན། ད་ཡོན་ཏན་ཡོད་པའི་དགེ་རྒན་ལ་སོགས་པ་དེ་ཚོ་གང་ག་ཡིན་ན་ད་དམངས་གཙོ་དགོས་ཀྱི་འདུག་ཟེར་དེ་བསམ་བཏང་གི་ཡོད་རེད། ད་ཡིན་ན་ཡང་དེའི་དྲག་གནོན་བྱས་ཚར་བའི་རྗེས་ལ། ད་རྒྱ་ནག་གཞུང་ནས་རྦད་དེ་ཉམས་མྱོང་འདྲ་པོ་བསགས་སྡོམ་བྱས་ནས་ག་རེ་བྱེད་དགོས་རེད་ཟེར་དུས་སྒང་ལ། ག་འདྲས་བྱས་ནས་སྲིད་དབང་འདི་ཁོ་རང་ཚོ་རྦད་དེ་ཅིག་འཛིན་སྐྱོང་བྱེད་དགོས་རེད་ཟེར་དེའི་བསམ་བློ་བཏང་བྱས། ཨ་ནི་ད་དྲུག་བཞི་གི་གནས་ཚུལ་བྱུང་བ་དང་དམངས་གཙོ་གི་གནས་ཚུལ་བྱུང་བའི་སྐོར་ལ། ཁོ་ཚོ་རྦད་དེ་ཅིག་སློབ་གསོ་ཟེར་ན་ཡང་མི་འདུག་ད་རྦད་དེ་བཀག་སྡོམ་བྱས་ནས། ད་གཞོན་སྐྱེས་དེ་ཚོ་ག་རེ་བྱུང་ཡོང་གི་རེད་ཟེར་དུས་སྒང་ལ། དཔལ་འབྱོར་ཏོག་ཙམ་ཅིག་ཡར་རྒྱས་བྱུང་བ་དེའི་ཐོག་ནས་བསམ་བློ་དེའི་ཐོག་ལ་བསྐོར་བྱས། ཨ་ནི་སྔ་མའི་ལོ་རྒྱུས་དེ་གང་ག་བརྗེད་འགྲོ་གི་འདུག་བ། ད་དེ་ད་གནད་དོན་ཆེ་ཤོས་ཅིག་རེད་བསམ་གི་འདུག་དེ་ཁོ་རང་ཚོ་དམིགས་ཡུལ་ཡོད་པའི་སྒང་དེ་འདྲ་བཟོ་རྒྱུ་རེད། ད་མི་མང་ལ་སློབ་གསོ་སྤྲད་ན་ཡང་འདྲ། ག་རེ་ཡིན་ན་ཡང་འདྲ། ཕྱི་ལོགས་ལ་ག་རེ་འགྱུར་བ་ཐེབས་ཀྱི་འདུག་རྒྱལ་སྤྱིའི་ཐོག་ལ་འགྱུར་བ་ག་འདྲ་ཐེབས་ཀྱི་འདུག་དེ་དཔེ་དེ་གཅིག་གི་ག་རེ་ཟེར་དགོས་རེད། ནང་ལོགས་ཀྱི་མི་མང་ཅིག་ལྟ་མ་ཐུབ་པ་དང་མཐོང་མ་ཐུབ་པ་དེ་འདྲ་བཟོས་བྱས། ཨ་ནི་དཔེར་ན་ཅིག་ཕེ་སི་བུག་དང་གུ་གུལ་དང་དེ་འདྲ་ཡོད་རེད། དེ་ཚོ་གང་ག་དཔེ་དེ་བཀག་སྡོམ་བྱས་ནས་ད་རྒྱ་ནག་ལ་མཐོང་ཐུབ་ཀྱི་ཡོད་མ་རེད། དེའི་གནས་ཚུལ་དེའི་ཐོག་ནས་ཐོན་གྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ད་རྒྱ་ནག་གི་མི་མང་གིས་ཅིག་དཔལ་འབྱོར་གཅིག་པོ་མ་གཏོགས་ཆབ་སྲིད་ཐོག་ལ་ཅིག་དོ་སྣང་མེད་མི་འདྲ་པོ་དེ་འདྲ་ཆགས་ཀྱི་ཡོད་རེད། ལགས་ལགས་སོ། དེ་རིང་ངས་བཀའ་འདྲི་ཞུ་ཡུལ་འདི། མདོ་སྨད་དགོན་སྡེ་གྲགས་ཅན་སྐུ་འབུམ་དགོན་པའི་མཁན་ཟུར་དང་། དེང་ཨ་མི་རི་ཀའི་ཨིན་ཌི་ཡ་ན་མངའ་སྡེའི་ནང་བཅའ་བཞུགས། ཨ་ནི་ཨིན་ཌི་ཡ་ན་ནང་ལ་རྟེན་གཞི་བྱས་པའི་བྱམས་བརྩེ་གླིང་དགོན་པ་དང་། དེ་བཞིན་ཨིན་ཌི་ཡ་ན་ནང་རྟེན་གཞི་བྱས་པའི་བོད་སོག་ནང་པའི་རིག་གཞུང་བསྟི་གནས་ཁང་གི་དབུ་འཛིན་ཨ་ཀྱཱ་བློ་བཟང་ཐུབ་བསྟན་རིན་པོ་ཆེ་མཆོག་ཡིན། རིན་པོ་ཆེ་མཆོག་གི་མཛད་བྲེལ་ཤིན་ཏུ་ཆེན་པོ་ཡོད་བཞིན་དུ། དེ་རིང་ང་གོ་སྐབས་བཀའ་འདྲི་ཞུ་རྒྱུའི་གོ་སྐབས་གནང་བར་ཐུགས་རྗེ་གནང་ཞུ་ཡ་ཡིན། རིན་པོ་ཆེ་ཐུགས་རྗེ་གནང་། ཐུགས་རྗེ་ཆེ། ཚེ་བརྟན་རྣམ་རྒྱལ་ལགས་དང་ཉན་མཁན་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། རིན་པོ་ཆེ་ཐུགས་རྗེ་ཆེ། གསན་མཁན་རྣམ་པ་ཚོས་ང་ཚོའི་བརྙན་གཟིགས་པར་ཐུགས་རྗེ་ཆེ་གནང་ཞུ་གི་ཡིན།